སྐུ་ཁམས་བཟང་། དེ་ནས་ད་རེས་གུས་པ་འདིའི་ཐོག་བཅར་ནས་མིག་དང་རྣ་བ་ལ་འདུས་པའི་གནས་ཚུལ་ལེའུ་དགུ་པ་རྣམ་པ་ཚོར་ཞུ་འདོད་བྱུང་། ད་ཁ་སང་གུས་པ་འདིའི་ཐོག་བཅར་ནས་ག་རེ་ཞུ་བ་ཡིན་ཟེར་བ་ཡིན་ན། བོད་ཅེས་པའི་གི་མིང་དེའི་གི་དོན་དེ། ཨ་ནི་བོད་རིགས་མང་པོ་ཅིག་གིས་ཧ་གོ་མི་འདུག་དེ་མི་གོ་དགོས་ཀྱི་རྒྱུ་མཚན་དེ་ག་རེ་རེད་ཤག་ཟེར་བ་ཡིན་ན། བོད་ཅེས་པའི་མིང་དེ་བོད་ཡིག་ནང་ལོགས་ནས་བཀོད་པའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ཨ་ནི་རུས་ཁག་གཉིས་ཀྱིས་གཏོར་བརླག་བཏང་ཤག་ཟེར་བ་དེ་རྣམ་པ་ཚོར་ཞུ་བ་རེད། གཏོར་བརླག་བཏང་ཡིན་གྱི་དེ་ཡི་གི་ཉེར་ལེན་ལ་བརྟེན་ནས་ནི་བོད་ཅེས་པའི་གི་མིང་དེ་ཡི་གི་ད་ཚིག་དོན་དེ་ལེགས་པོ་ཅིག་རྟོགས་མ་ཐུབ་པ། ཨ་ནི་བོད་རིགས་དེ་ཚོ་དེ་འདྲ་གི་ཐང་དུ་ངན་ཐང་ངན་ཅིག་བཟོ་ཤག་ཟེར། དེ་རྣམ་པ་ཚོ་ནང་བརྒྱུད་རིམ་དེའི་ཁྲོད་དུ་ཁ་ཚོ་ཞུས་པ་རེད། ད་ཡིན་ནའང་བོད་ཅེས་པའི་གི་མིང་དེ་མི་རིགས་གཞན་དང་གཞན་དག་དེ་ཚོའི་གྲས་ཀྱི་འབོད་དུས་ཐབས་ཤེས་བྱས་ཡོད་རེད། ཡིན་ནའང་ཁོ་ཚོ་སྒྲ་གདངས་དག་མ་དག་ཡོང་ཡོད་རེད། རྒྱ་གར་ཡིན་ན་བོ་ཟེར་ལབ་འདུག་ཡོད་རེད། ཨ་ནི་དབྱིན་ཇི་ཡིན་ན་ཏུ་བོད་ཟེར་བོད་བིག་ཟེར་འདུག་ཅེས་ལབ་འདུག་རེད། ད་དེ་དེ་ཡིན་འདུག་རེད། དེ་ནས་ད་ང་ཚོས་སྐད་རིགས་གསུམ་གྱི་ཐོག་ནས་བསམ་བཏང་ཡིན་ན། ཨ་ནི་རྒྱ་སྐད་ཀྱི་ཐོག་ནས་ཡིན་ན་ཨ་ནི་ཐུ་པིན་ཟེར་གྱི་དེ་འདྲའི་གི་སྒྲ་གདངས་ལབ་ཀྱི་ཡོད་རེད། ད་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ཁོ་ཚོས་ཐབས་ཤེས་བྱས་ཡོད་རེད། རྒྱ་དེ་སྐད་ཀྱི་རྒྱ་དེ་སྐད་ཐབས་ཤེས་ག་རེ་བྱས་ཡོད་རེད་ཟེར་ཡིན་ན། ཨ་ནི་མཐོ་སྒང་གི་བོད་ཟེར་གྱི་ཡོད་རེད། མཐོ་སྒང་གི་བོད་ཟེར། མཐོ་བོད་ཟེར། མཐོ་ཟེར་དེ། མཐོ་བོད་ཟེར། འདུག་ཅེས་བེད་སྤྱོད་བཏང་། དེ་ཡི་གི་བརྒྱུད་རིམ་གྱི་ཁྲོད་དུ་ནི་ཨ་ནི་སྒྲ་ཕར་རྒྱུག་དང་ཚུར་རྒྱུག་གི་གོ་རིམ་གྱི་ཁྲོད་དུ་ནང་ལོགས་ནས་ཨ་ནི་ཁ་ཤས་ཀྱིས་འགྱུར་ལྡོག་བྱས་ནས་ཨ་ནི་རྒྱ་སྐད་དུ་ལབ་ཐབས་བྱས་ཡོད་དོ། མཐོ་ཡི་གི་བོད་ལ་མཐོ་བོད་ཟེར་ལབ་ཐབས་བྱས་ཡོད། དེ་ཡིན་ནའང་ཨ་ནི་བོད་སྐད་ཀྱི་ཐོག་བསྒྱུར་ཡང་ཐུ་བོད་ཟེར་ན་དེ་འདྲ་འདྲ་མི་འདྲ་ལབ་འདི་རེད་ཟེར་རྡོག་རྡོག་བྱས་ཡ་ཡིན། གང་ལྟར་ཀྱང་ང་ཚོ་ཨེ་ཤི་ཡ་གི་སྤྱི་མིང་གི་ཨ་ནི་ཅིག་བོད་ཟེར་གི་རི་བོ་འདི་ལ་ཨ་ནི་བོད་ཅེས་པའི་གི་མིང་དེ་ཨ་ནི་སྔ་མོ་སྔ་མོ་ནས་བྱུང་བ་ཡིན་པ་དང་། དེ་ཡང་དེ་ནི་ཅིག་བོད་ཀྱི་རྒྱུད་ནས་ཕར་བཞེས་འགྲོ་མཁན་དེ་ཚོས་ཡང་མིང་དེ་ཁུར་ནས་ཨ་ནི་བོད་བོད་ཟེར་འབོད་ཐབས་བྱེད་ཀྱི་ཡོད་པ་དང་། གཞན་འཕྲད་འོང་མཁན་དེ་གས་དེ་ཡང་ཨ་ནི་འདུག་བྱས་ནས་བོད་བོད་ཟེར་འདུག་བྱས་ནས་ལབ་ཐབས་བྱེད་ཀྱི་ཡོད་རེད། ད་རྒྱ་འདྲ་བོ་ཅིག་བྱས་པ་ཡིན་ན་ང་ཚོ་བོད་ཀྱི་ཐོག་ནས་མར་ཆད་འགྲོ་ཡག་གི་མི་རིགས་ཅིག་ཆགས་ཀྱི་ཡོད་ད། ད་དེ་རྒྱ་གར་ཡིན་ན་ང་ཚོ་དང་ཚུར་འཕྲད་འོང་འཇོག་གི་མི་རིགས་ཅིག་ཆགས་ཀྱི་ཡོད། དེ་ནང་གི་དབྱིན་ཇི་ཡིན་ན་ང་ཚོ་དང་ཐུག་འོང་འཇོག་གི་མི་རིགས་ཅིག་ཆགས་ཀྱི་ཡོད། ང་ཚོ་དང་ཐུག་འོང་པའི་གི་མི་རིགས་དབྱིན་ཇི་དེ་གས་ཀྱི་སྐད་ཀྱི་ཐོག་ནས་ག་རེ་ལབ་པ་རེད། སྟོད་བོད་སྟོད་ཟེར་ལབ་པ་རེད། ང་ཚོ་དང་འཕྲད་འོང་པའི་གི་རྒྱ་གར་བ་དེ་ཚོ་ཡིན་ན་ཨ་ནི་ག་རེ་ལབ་པ་རེད་ཟེར་བ་ཡིན་ན། ཨ་ནི་དེ་ལབ་པ་རེད། ད་ག་ལབ་ཀྱི། ཨོ་ད་ག་ལབ་བོ་ཟེར་ལབ་པ་རེད། ང་ཚོ་ལ་ཞེད་འགྲོ་ཡི་གི་དེ་ནས་རྒྱ་དེ་ཚོ་ཡིན་ན་ག་རེ་ལབ་པ་རེད་ཟེར་བ་ཡིན་ན་དེ་ལབ་པ་རེད། ད་ག་ལབ་ཀྱི། ཨོ་མཐོ་བོད་ཟེར། མཐོ་སྒང་གི་བོད་ཟེར། མཐོ་བོད་ཟེར་འདུག་ཟེར་བཏགས་པ་རེད། ཁོ་ཚང་མས་འདུག་ཟེར་ལབ་ཐབས་བྱས་ཡོད་རེད། ད་ང་ཚོ་དང་ཐུག་ཡོང་བ་དང་ཞེད་འགྲོ་བ་དང་འཕྲད་ཡོང་བ་ཟེར་གི་དེ་འདྲ་གི་ཐ་སྙད་གསུམ་བེད་སྤྱོད་བཏང་སོང་དེ་རེད། དབྱིན་ཇི་ཡིན་ན་ང་ཚོ་དབྱིན་ཇི་དེ་ཚོ་ང་ཚོ་གླིང་ཕྲན་ཁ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 ་རེད། ང་ཚོ་བསྐྱོད་ནས་ཁོ་ཚོ་མི་དེ་ཚོ་འདུག་ཟེར་ཡོང་ནས་ད་ང་ཚོ་ག་ལབ་ཀྱི། ཐོས་པ་ཐུབ་པ་ཐུབ་པ་དེ་འདྲའི་ཙང་རེད་མ་གཏོགས་སྤྱིར་བཏང་ནས་ད་ས་འབྲེལ་གྱི་དེ་འདྲ་གས་ཡོད་མ་རེད། རྒྱ་གར་ཡིན་ན་ང་ཚོ་དང་འཕྲད་པ་རེད། ག་འདྲ་འཕྲད་པ་རེད་ཟེར་ན་རྒྱ་གར་ཟེར་གི་ས་དེ་ཨ་ནི་ཚན་རིག་པ་དེ་ཚོ་བཤད་ཀྱི་ཡོད་རེད། ག་རེ་ཟེར་ན་ཨ་ཕི་རི་ཀ་གི་ས་ནང་ཚུར་ཆས་འོང་རྒྱུ་རེད། དེ་ཚུར་ཡོང་ནས་ང་ཚོ་གི་ཨ་ནི་བོད་ཀྱི་ས་ལ་ཚུར་འཇའ་བཞག་རྒྱུ་གི། ཨེ་ཤི་ཡ་གི་རི་བོ་ལ་ཚུར་འཇའ་བཞག་རྒྱུ་གི་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ཐུབ་པ་ཟེར། ཞེད་པ་ཟེར་བ་དེ་ག་རེ་ལབ་ཡོད་ཟེར། རྒྱ་མི་རིགས་དེ་གས་བྲིས་ཏེ་ང་ཚོ་བོད་ལ་མར་ཞེད་འགྲོ་བ་གི་གནད་དོན་ཅིག་ཆགས་ཡོད་ད། ད་གང་ལྟར་ཨེ་ཤི་ཡ་གི་ཐོག་གི་ད་མི་རིགས་ཀྱི་ཐོག་མ་བྱས་པ་ཡིན་ན། ལོ་རྒྱུས་དང་ཞིབ་འཇུག་ག་ཚོད་བལྟ་བ་ཡིན་ན་ང་ཚོ་བོད་རིགས་ཐུག་འདུག་ད། ད་དེའི་ཐོག་ནས་ད་རེས་ངས་རྣམ་པ་ཚོ་ནས་ག་རེ་ཟེར་ན། ཨ་ནི་ང་ཚོས་རྒྱ་རིགས་ཟེར་བ་དང་བོད་རིགས་ཟེར་བ་མི་འདུག་རྒྱ་ཟེར་ན་མི་འདུག་བོད་ཟེར་ན་མི་འདུག་རྒྱ་དང་བོད་ཀྱི་དབྱེ་བ་དེ་ཁ་སང་བཤད་ཟིན་པ་བྱས། རྒྱ་ཟེར་རེ་ཐང་ལ་གོ་དགོས་པ་ཅང་། བོད་ཟེར་རེ་རི་ལ་གོ་དགོས་པ་བྱས། ད་རེས་རྒྱ་རིགས་ཟེར་བ་དང་བོད་རིགས་ཟེར་བ་དེ་འོ་དེ་གི་དབྱེ་བ་དེ་ད། རྒྱ་རིགས་ཟེར་བ་དེ་ག་རེ་ཟེར་ན་ཐང་གི་ཐོག་ནས་ཨ་ནི་འཚོ་བ་རོལ་འདི་ངེད་ཀྱི་ཅིག་ཡོད་རེད། དེ་གས་ཚང་མ་ནང་ད་ང་ཚོ་རྒྱ་རིགས་ལབ་འདི་ཡོད་རེད། ད་ང་རེ་ཟེར་རི་བོ་ལ་འཚོ་བ་བྱེད་མཁན་གྱི་དེ་གས་ཚང་མ་ནང་རི་ལ་སྡོད་འདི་ངེད་ཀྱི་འཚོ་བ་བྱེད་འདི་ངེད་ཀྱི་དེ་འདྲའི་གི་མི་རིགས་དེ་གི་མི་དེ་ཚང་མ་ལ་ཡ་བོད་རིགས་ཟེར་ང་ཚོ་ལབ་འདི་ཡོད་ད། ཡིན་ནའང་སྔ་མོ་གི་བསམ་ཚུལ་འགའ་ཤས་ཀྱི་ཁྲོད་དུ་ནང་ལོགས་ནས་ང་ཚོ་ག་རེ་མཐོང་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་རང་ཚོ་མ་གཏོགས་ཨ་ནི་ཅིག་མཐོ་སྒང་གི་བོད་དེ་རེད། མཐོ་སྒང་གི་བོད་དེ་རེད་མ་གཏོགས་བོད་གཞན་དག་མེད་པ་འདུག་ཅེས་ང་ཚོ་ཚོར་གྱི་ཡོད་རེད་ད། ད་ག་རེ་བྱས་ཡོད་ཟེར་ན་ང་ཚོས་སྐབས་དེ་དུས་ཀྱི་ཐ་སྙད་རྙིང་པ་གི་ཁྲོད་དུ་ནང་ད་ལྟ་ང་ཚོ་ཡུ་རོ་དང་ཨ་རི་དང་དེ་གས་བྲིས་དུས་ནང་ལོགས་ནང་ད་རི་དེ་འདྲའི་གི་ཡོད་པ་དེ་ཚོར་གྱི་ཡོད་མ་རེད། དེ་ནི་ག་རེ་ཚོར་གྱི་ཡོད་རེད་ཟེར་ན་ཨེ་ཤི་ཡའི་གི་ནང་ལོགས་ནས་ད་ང་རང་ཚོ་ཕར་ཚུར་འགྲོ་ཐུབ་ཀྱི་ཡོད་རེད། ཡར་མར་ས་འབྲེལ་ཡོད་འདི་རེད་འདུག་ཟེར་ནས་ཨ་ནི་འདུག་ཟེར་ནས་རྒྱུག་ཡོད་ར། ད་ཚོང་ལས་དང་ད་ག་རེ་གི་ཐོག་ཡིན་ན་ཨ་ནི་བོད་ས་སྟོབས་ཆེན་པོ་ལ་ག་ས་ག་ནས་བཏང་གི་ཡོད་ར། དེ་བྱས། ད་དེའི་གི་ཁྲོད་དུ་ན་ག་རེ་ཟེར་ན་ཨ་ནི་ང་ཚོ་བོད་ཟེར་གི་ད་ག་རེ་ལབ་དགོས་ཅིག་ད་དུས་ཅན་ཐ་སྙད་གནས་བསྡད་ཀྱི་ཅིག་ཆགས་ཡོད་རེད། ད་ཡིན་ན་གཞན་པ་ཚང་མ་ནི་ང་ཚོ་རྒྱ་ལབ་ཤག་རེད། ག་རེ་ཟེར་ན་དེ་ནི་ཨེ་ཤི་ཡ་གི་ཤར་ཕྱོགས་ཀྱི་དེ་ཕྱོགས་ནས་མར་སྡོད་མཁན་ཚང་མ་ལ་ཐང་ཆེན་པོ་ཡོད་ར། དེ་གའི་ཚང་མ་ནང་ང་ཚོ་རྒྱ་ལབ་འདུག་ཨེ་ཤི་ཡ་གི་ད་ང་ཚོ་བོད་དུ་ཅིག་བརྩི་དགོས་ད། དེ་ནས་ཨེ་ཤི་ཡ་གི་ལྷོ་ཕྱོགས་སྡོད་མཁན་གི་དེ་གའི་ནང་མར་རྒྱ་ཐང་ཆེན་པོ་ཡོད་ར། དེ་གའི་ཚང་མ་ནང་རྒྱ་ལབ་འདུག་ཨ་ནི་ད་ཨེ་ཤི་ཡ་གི་ད་ང་ཚོ་བོད་ཀྱི་བྱང་ཕྱོགས་ནས་ཡོད་མཁན་དེ་ཚོ་གྲས་དེ་ཐང་ཆེན་པོ་ཡོད་ར། དེ་གའི་གྲས་དེ་ནང་རྒྱ་ལབ་འདུག་དེ་མི་ཚད་ཀྱི་དབྱིན་ཇིའི་མགོ་སེར་ར་དེ་འདྲ་གི་རིགས་མི་རིགས་ཅིག་ཡོད་ར། མགོ་སེར་པོ་དང་དེ་ཚོ་གི་མི་རིགས་དེ་གའི་ར་ང་ཚོ་རྒྱ་ལབ་འདུག་ཁོ་ཚོ་ཚང་མ་ནང་རྒྱ་ཡང་རིང་ལབ་འདུག་ཨ་ནི་ང་ཚོ་ལྷོ་ཕྱོགས་ཀྱི་མར་སྡོད་མཁན་དེ་ཚོ་དུག་ལོག་དཀར་པོ་གྱོན་གྱི་ཡོད་སོང་ནས་རྒྱ་དཀར་པོ་ལབ་ཡོད་ར། ད་ཤར་ཕྱོགས་འདི་མར་སྡོད་མཁན་དེ་ཚོ་དུག་ལོག་ནག་པོ་གྱོན་གྱི་ཡོད་སོང་རྒྱ་ནག་པོ་ཟེར་འདུག་བྱས་ནས། ད་ང་ཚོ་བོད་ཀྱི་ངག་རྒྱུན་ནང་ལོགས་ནས་སྲོལ་རྒྱུན་གྱི་ནང་ལོགས་ནས་ཨ་ནི་མི་རབས་དེ་ཚོའི་གཤིས་ཀ་ནང་ལོགས་འཇགས་བསྡད་ཡག་གི་ཐ་སྙད་ཀྱི་གོམས་གཤིས་དེ་དེ་རེད་ཟེར་རྣམ་པ་ཚོར་འདི་ཞུ་འདོད་བྱུང་། དེ་འདྲ་སོང་ཙང་། ཨ་ནི་ད་ད་རེས་ངས་ག་རེ་བཤད་ཀྱིན་འགྲོ་གི་ཡོད་རེད་ཟེར་བ་ཡིན། ད་རེས་མིག་དང་རྣ་བ་ལ་འཛུལ་གྱི་གནས་ཚུལ་ལེའུ་དགུ་པ་འདིའི་ནང་ལོགས་བརྗོད་གཞི་གི་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་བོད་པ་ཟེར་བ་དེ་སྐད་བྲིས་དེ་གི་ད་ཁ་སང་ད་རེས་འདུ་ཤེས་ཁུར་མི་ཐུབ་པ་ཆགས་ཀྱི་ཡོད་རེད། ཁ་ཚོ་བོད་པ་ཟེར་གྱི་འདུ་ཤེས་ཅིག་ཡོད་རེད། དེ་བྱེད་སྟངས་མ་ཤེས་ཡ་བཟོ་བྱས་ཡོད་རེད། དེ་བཟོ་སྟངས་དེ་ག་རེ་ཟེར་ན་གོང་དུ་མིང་ཁོ་ན་གི་འདུག་ཅན་དཀྲུགས་བྱས་ཡོད་རེད། ད་འདུ་ཤེས་དེ་ག་འདྲ་ཅིག་རེད་ཟེར། བོད་པ་ཟེར་རེད། ང་ཚོ་བོད་པ་ཟེར་ག་འདྲ་ཅིག་ལ་ལབ་ཡོད་རེད་ཟེར། རྒྱ་ཟེར་ག་འདྲ་ཅིག་ལ་ལབ་ཡོད་ཟེར། རྒྱ་ཟེར་ཐང་སྡོད་མཁན། ཨ་ནི་ཐང་སྡོད་མཁན་གྱི་འཚོ་བ་གོམས་གཤིས་བསྟེན་བསྡད་མཁན་དེ་ག་དེ་དང་ང་ཚོས་ཨ་ནི་མི་དེ་གི་རིགས་དེ་ག་དེ་རྒྱ་རིགས་ལབ་ཡོད་ར། ད་དེ་ནང་བཞིན་གྱི་ང་ཚོ་རི་བོ་ལོ་རི་ནས་ཡ་འཚོ་བ་ཞིག་སྡོད་མཁན་གྱི་དེ་ག་ཚང་མ་ནི་ཡ་ག་རེ་སྡོད་ཡོད་ཟེར། བོད་རིགས་ཟེར་ཐ་སྙད་ཀྱི་ད་ངོ་གདོང་གི་གོ་བ་ལེན་སྟངས་བྱས་ནས་འདུག་བྱས་ནས་འདུ་ཤེས་དེ་སྐྱེ་དགོས་པ་ཆགས་ཀྱི་ཡོད་རེད་ཟེར་དེ་རེད། ཡིན་ན་ཡང་ག་རེ་ཆགས་ཀྱི་ཡོད་རེད་ཟེར་ཡིན་ན། ད་ལྟ་ང་ཚོ་ཤར་ཕྱོགས་ཨེ་ཤི་ཡ་གི་འདིའི་ཐོག་ཨེ་ཤི་ཡ་གི་ཟེར་ན་མི་འདུག་ཤར་གླིང་འདིའི་ཐོག་ནང་ད་ང་ཚོ་མི་རིགས་ཚང་མ་གི་འབྱུང་ཁུངས་དེ་ཡ་ཞིབ་འཇུག་བྱས་པ་ཡིན་ན་ང་ཚོ་བོད་ལ་ཐུག་འདུག་བསམ་གི། ད་དེ་ག་རེ་རེད་ཟེར་རྣམ་པ་ཚོ་གི་ད་ཞིབ་འཇུག་བྱས་ད་ཟེར་ཡིན་ན་བླ་རྒན་ཁ་ཤས་གཅིག་པུ་ལྟ་དགོས་ཡ་ཡོད་མ་རེད། ད་ང་ཚོ་འདི་ཕར་འགྲོ་ནས་ད་ག་ལེ་བྱས་ལྟ་བ་ཡིན་ན། རྒྱ་ནག་གི་སྐད་དེ་ཚོ་ནང་ཅིག་དཔྱད་པ་བྱས། དེ་ནང་ལོགས་ནས་བོད་ཚིག་ག་ཚོད་བེད་སྤྱོད་བཏང་འདུག་ཅིག་ལྟ། ད་དེ་མིན་པའི་གི་དེ་ནི་རྒྱ་ནག་གཙོ་བོ་ཡོང་ད་ང་ཚོ་འདི་འཇང་མི་རིགས་དེ་ཚོ་ཡོད། འཇང་མི་རིགས་དེ་ཚོ་གི་སྐད་ནང་ལོགས་ནས་བོད་ཚིག་ག་ཚོད་བེད་སྤྱོད་བཏང་འདུག་ཅིག་ལྟ། དེ་ནི་དེ་ནང་ཚོ་ཁ་སང་ཨ་རི་གི་གཞི་བཟུང་བྱས་པ་ཡིན་ན་ཨ་ནི་ཐའི་ལེན་དེ་ཚོ་གི་སྐད་ནང་ལོགས་ནས་ང་ཚོ་བོད་ཚིག་ག་ཚོད་བེད་སྤྱོད་བཏང་འདུག་དེ་ནི་དེ་ཚོ་ཡང་འབར་མ་དེ་ཚོ་གི་སྐད་ནང་ལོགས་ང་ཚོ་བོད་ཚིག་ག་ཚོད་བེད་སྤྱོད་བཏང་འདུག་ད་དེ་ལས་ཕར་ཐག་རིང་ཙམ་འགྲོ་བ་ཡིན་ན་དེ་ནི་འཇར་པན་དེ་ཚོ་གི་ང་ཚོ་ཨ་ནི་ག་རེ་ལབ་དགོས་ཀྱི། ཨ་ནི་སྐད་ཆ་ནང་ལོགས་ནས་ང་ཚོ་བོད་ཚིག་ག་ཚོད་བེད་སྤྱོད་བཏང་འདུག་གྲངས་ཀ་དེ་ཚོ་བརྗོད་དགོས་རེད། ང་ཚོ་བོད་པ་དེ་གཅིག་པ་གཅིག་རྐྱང་བརྗོད་འདུག་གཅིག་པ་གཅིག་རྐྱང་ཟེར་ན་ད་ཚང་མ་ད་མ་ད། ད་བཞི་པ་དེ་གཅིག་པ་རེད། གཅིག་གཉིས། གསུམ། བཞི། ལྔ་ནང་དོ་དགུ་ཟེར་འདུག་ཅེས་གྲངས་ཀ་བརྗོད་འདུག་ཁོ་ཚོས། དེ་སྐད་བྲིས་དུས་ནང་ལོགས་བོད་ཚིག་དེ་འདྲ་གི་ཁོ་ཚོ་མ་མཐའ་བྱས་ན་30 40 50 དེ་འདྲ་བེད་སྤྱོད་བཏང་འདུག་ཡོད། ག་རེ་བྱས་ནས་སླེབས་པ་རེད། ཁོ་ཚོ་ཚང་མའི་སྐད་ནང་ལོགས་བོད་ཚིག་འདུག་ཅེས་ན། ཁོ་ཚོ་ཚང་མ་དེ་འབྱུང་ཁུངས་དེ་ང་ཚོ་ད་བོད་རིགས་ཡིན་པ་དེ་སྟོན་ཡོད་རེད། སྐད་དེའི་ཐོག་ནས། དེ་ནང་བཞིན་གྱི་ང་ཚོ་ཕར་དེ་འགྲོ་བ་ཡིན་ན་ཨ་ནི་ཤ་རུས་ཀྱི་ག་ལོག་གི་རུས་གཟུགས་དང་དེ་ཚོ་གང་ཟག་གི་ཆ་འདྲ་པོ་ཡོད། ཡིན་ན་ཡང་ཁ་ཏོག་ཙམ་བྱས་ནས་ཡུན་རིང་པོ་སོང་བ་སོང་ཙང་ང་ཚོ་དེ་ནང་ལོགས་ནས་མར་རྒྱ་དང་དེ་སྐད་བྲིས་ཏེ་ག་ལེ་བྱས་རྒྱ་ཐང་ག་ནས་མར་འཚོ་བ་བྱེད་ས་དང་དེ་འདྲའི་གི་གོམས་གཤིས་བསྟེན་དེ་ནང་ལོགས་ནས་མར་འཚོ་བ་བྱས་ནས། ཨ་ནི་འཚོ་བ་བྱེད་ས་དེ་ད་ག་རེ་ཟེར། ཁོར་ཡུག་སོ་སོ་ཅིག་ཆགས་སོང་ཙང་ཚ་གྲང་དང་གང་ཟག་གི་ཆ་ནས་མ་གཅིག་ཡ་སོང་ཙང་ཨ་ནི་གོམས་གཤིས་སོ་སོ་ཅིག་མ་བསྟེན་ཡ་ཡིན་ན། ཨ་ནི་བོད་ཐོག་གི་གོམས་གཤིས་དེ་ད་ག་རང་ཁུར་བ་ཡིན་ན་ཨ་ནི་འཚོ་ཐུབ་ཀྱི་ཡོད་མ་རེད། བོད་ཐོག་གི་གོམས་གཤིས་དེ་ཁུར་འགྲོ་ན་ཨ་ནི་ག་རེ་བྱས་ཟེར་ན་བོད་ཀྱི་རྒྱ་ནང་ལོགས་འཚོ་ཐུབ་ཀྱི་ཡོད་མ་རེད། རྒྱ་ཡི་སྟེང་གི་གོམས་གཤིས་དེ་ཁུར་འོང་ན་བོད་སྡོད་པ་ཡིན་ན་བོད་ནང་ལོགས་འཚོ་ཐུབ་ཀྱི་མ་རེད། དེ་གོམས་གཤིས་ཅིག་བརྗེ་པོ་བརྗེ་ན་མ་གཏོགས་གཤིས་ཀ་དེ། ད་ག་རེ་ཟེར། གཤིས་ཀ་གི་གདོང་ལེན་མང་པོ་ཅིག་བརྗེ་པོ་བརྗེ་དགོས་ཐུག་རེད། བོད་ནང་འཚོ་གནས་འཚོ་བ་བྱེད་ཡ་ཡིན་ན། ཀོ་རི་ལ་ཡར་འཛེག་ཡ། མར་སྤོ་ཡ། གནམ་གྲང་ཚ་གི་གང་དུ་ད་མང་ཆེ་ཤོས་གྲང་མོར་གདོང་ལེན་བྱེད་དགོས་ར། གྲང་ངར་གྱི་ནང་གདོང་ལེན་བྱེད་དགོས། གྲང་ངར་ནི་ཧ་ཅང་གི་གདོང་ལེན་མང་བ་བྱེད་དགོས་ཀྱི་ཡོད་ར། དེ་གཅིག་བྱས། རྒྱ་གི་སྟེང་མར་སླེབས་འགྲོ་བ་ཡིན་ན་ག་རེ་བྱེད་ཟེར་ན། ཨ་ནི་ཚ་བ་ལ་གདོང་ལེན་མང་བ་བྱེད་དགོས་ཀྱི་ཡོད་ར། ད་ཚ་གྲང་གཉིས་ལ་གདོང་ལེན་བྱེད་དགོས་ཀྱི་བརྒྱུད་རིམ་དེའི་ཁྲོད་ནང་དེ་ཉིད་རིག་གཞུང་སོ་སོ་དུ་འགྱུར་བ་རེད། རིག་གཞུང་སོ་སོ་དུ་འགྱུར་བ་ཙམ་མ་ཚད། དེ་ཉིད་ཀྱི་གོམས་གཤིས་དེ་ཡང་སོ་སོ་དུ་བསྟེན་དགོས་ཐུག་པ་རེད། གོམས་གཤིས་སོ་སོ་བསྟེན་དགོས་ཐུག་པ་ཙམ་གྱིས་མ་ཚད་པ། ཨ་ནི་ཚ་གྲང་གི་ཁོར་ཡུག་དེའི་ཁྲོད་དུ་ནང་ལོགས་ནས་ཨ་ནི་ཤ་གི་མདོག་དེ་ཡང་ཨ་ནི་འགྱུར་བ་ཐེབས་པ་རེད་ཟེར། དེ་འདྲ་སོང་ཙང་ད་ལྟ་ང་ཚོ་ཤར་ཕྱོགས་ཨེ་ཤི་ཡ་གི་ང་ཚོའི་གི་གདོང་དང་རུས་ཨ་ནི་ཅིག་ཐག་ཉེ་གི་དེ་ཚོ་ཚང་མ་དེ་ཞིབ་འཇུག་དང་བརྟག་དཔྱད་ཀྱི་རིམ་པ་བྱས་པ་ཡིན་ན་འབྱུང་ཁུངས་དེ་ང་ཚོ་བོད་ལ་ཐུག་བསྡད་ཡོད་རེད་ཟེར། དེའི་ཐོག་ནས་དེ་ནི་ག་རེ་བྱས་ཡོད་ཟེར་ན། དེ་གའི་ཚང་མ་དེ་ང་ཚོ་ད་ བོད་རིགས་རེད་པས་ཟེར་བོད་རིགས་རེད་ལབ་ན་འགྲིག་ངེས་འདྲ་བོ་ཅིག་ཡོད། ཡིན་ནའང་ཁ་སང་ད་རེས་འཛམ་གླིང་གི་ཚན་རིག་པ་དེ་གས་དྲེགས་ཏེ་ག་རེ་ཞིབ་འཇུག་བྱས་ན་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། དེ་འདྲའི་གི་གདོང་རིགས་ཚང་མ་དང་ཕྱོགས་གཅིག་ཏུ་སྤུངས་ནས་ཨ་ནི་ཁོ་ཚོས་མོང་གོ་ལི་ཊའིབ་ལབ་ཡོད་རེད། ག་རེ་ཟེར་ན། སོག་པོའི་རིགས་སོག་རིགས་ལབ་ཡོད་རེད། དོན་ངོ་མ་དངོས་གནས་བྱས་ན་སོག་རིགས་དེ་ཡིན་ཚོད་མི་འདུག་ཟེར། ག་རེ་བྱས་ཟེར་ན་ང་ཚོ་ཡར་ཞིབ་འཇུག་བྱས་ནས། ཨ་ནི་སོག་པོའི་གི་ས་ཐོག་ལ་ཡོད་པའི་གི་ད་ང་ཚོ་ད་ལྟ་རུས་པ་ཅིག་ཡོད་ར། རུས་པ་རྒྱུ་རྡོ། རྒྱུ་རྡོ་དེ་གས་དང་ང་ཚོ་བོད་ས་ལ་ཡོད་པའི་གི་རྒྱུ་རྡོ་དེ་གས་དེ་གདོང་ལེན་བྱས་ནས་ང་ཚོ་ཅིག་མར་རྩིས་འགྲོ་བ་ཡིན་ན་ཚན་རིག་གི་ཞིབ་འཇུག་ནང་ལོགས་ནས་ཨ་ནི་བོད་ནང་ལོགས་གི་དེ་གས་དེ་ལོ་ཚད་མཐོ་བ་རྙེད་འདུག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ཤར་ཕྱོགས་ཨེ་ཤེ་ཡ་གི་ཐོག་ནས་དེ་འདྲའི་གི་རྒྱུ་རྡོ་དེ་ཚོ་འཚོལ་ཡོད་རེད། རྒྱུ་རྡོ་ལོ་མཐོ་ཤོས་མཐོ་ཤོས་དེ་ཚོ་ཨ་ནི་རུས་པ་དེ་ཚོ་ང་ཚོ་བོད་སར་རྙེད་ནི་མ་གཏོགས་ས་ཆ་གཞན་རྙེད་གི་མི་འདུག་རྙེད་གི་མེད་པ་སོང་ཙང་དེ་གི་ག་རེ་ཁུངས་སྐྱེལ་བྱེད་ཐུབ་འདུག་ཟེར་བ་ཡིན་ན། ང་ཚོའི་གི་གདོང་རིགས་འདྲ་ཡི་གི་ཨེ་ཤེ་ཡའི་ཐོག་གི་མི་རིགས་དེ་གས་དེ་ཚང་མ་དེ་འབྱུང་ཁུངས་དེ་བོད་ནས་ཡིན་པ་དེ་ད་དེ་རྟགས་བསྟན་ཡོད་རེད། ག་རེ་ཟེར་ན་རྒྱུ་རྡོ་དེ་གས་ང་ཚོར་ཚུར་ཁ་གྲག་གི་ཡོད་རེད། དངོས་པོ་གི་ཚུར་ཁ་གྲག་གི་ཡོད་རེད། དངོས་པོ་ང་ཚོ་ཚུར་ཁུངས་སྐྱེལ་བྱས་དཔང་རྟགས་བསྟན་ཡོད་རེད་ཟེར་དེ་ཞུ་འདོད་བྱུང་། ད་དེ་འདྲའི་གི་ང་ཚོ་བརྒྱུད་རིམ་གྱི་ཁྲོད་དུ་ཡང་འཛམ་གླིང་ཕྱོགས་ཡོངས་ཀྱི་བསམ་བློ་གཏོང་བ་ཡིན་ན། ད་ལྟ་ང་ཚོ་རྒྱུ་རྡོ་དེ་ཚོ་ལ་ད་ལྟ་ཁ་སང་ད་རེས་གཞི་བཞག་ཡོད། གཞི་བཞག་ཡོད་པ་སོང་ཙང་ང་ཚོའི་རྒྱུ་རྡོ་དེ་གས་དེ་ཡར་བཙལ་ང་ཚོ་འཛམ་གླིང་སྒང་ནས་མི་རིགས་ཀྱི་འབྱུང་ཁུངས་ཀྱི་ཐོག་མའི་གི་འབྱུང་ཁུངས་ཀྱི་ས་ཡིག་དེ་ག་བ་རེད་ཤག་ཨ་ཕི་རི་ཀ་རེད་ལབ་དགོས་རྒྱུ་མཚན་དེ་ག་རེ་རེད། ད་ག་རང་རེད། རྒྱུ་རྡོ་ལོ་མཐོ་ཤོས་དེ་ཨ་ཕི་རི་ཀ་ནས་ཡོད་པ་སོང་ཙང་ཨ་ནི་ང་ཚོ་འཛམ་གླིང་ཐོག་གི་ཨ་ནི་ཅིག་ང་ཚོའི་གི་གདོང་རིགས་དང་འདྲ་ཡི་གི་ཨ་ནི་མི་རིགས་དེ་དང་། དེ་ནས་ཅིག་ཨ་ར་བི་གི་མི་རིགས་དང་འདྲ་ཡི་གི་གདོང་རིགས་དེ་དང་། དེ་མི་ཚད་ཀྱི་ཡུ་རོབ་ཁུལ་གྱི་མི་རིགས་དེ་ཚོ་དང་འདྲ་ཡི་གི་མི་རིགས་དེ་ཚོ་དང་། དེ་ནང་གི་ཨ་མི་རི་ཀར་སྡོད་མཁན་དེ་གས་ཚང་མ་གི་ཨ་ནི་ཅིག་འབྱུང་ཁུངས་དེ་ཨ་ཕི་རི་ཀ་རེད་ཤག་དེ་ནང་ཕར་ཆད་འགྲོ་རེད་ཤག་ཚན་རིག་པ་གི་ཁུངས་སྐྱེལ་དཔང་རྟགས་ནང་ག་རེ་ཟེར་རྒྱུ་རྡོ་དེ་གས་རེད། རྒྱུ་རྡོ་དེ་གས་ཀྱི་འགྲེལ་བཤད་ག་འདྲས་ཅིག་རྒྱག་གི་ཡོད་རེད་ཟེར་ན། ང་ཚོ་ནང་ལོ་ངོ་ས་ཡ་གི་རྒྱུད་ཀྱི་ཨ་ནི་ལོ་ངོ་ད་ས་ཡ་གི་རྒྱུད་ཀྱི་དེ་ནི་ང་ཚོ་ནང་དེ་བྱེད་ཀྱི་ཡོད་རེད། འགྲེལ་བཤད་རྒྱག་གི་ཡོད། ས་གཞི་གི་ཆགས་རིམ་གྱི་དེ་ཐིག་ཐོག་ནས་ས་གཞི་གི་ཐོག་ནས་མ། ད་དེ་མེད་ན་ང་ཚོས་ད་ག་རེ་ལབ་དགོས་ཀྱི་རེད། ལོ་5000་6000་དེ་ད་ང་ཚོས་ཀ་བོན་གྱི་ཐོག་ནས་ཡང་གཅིག་མཇལ་ཡ་ཡོད་རེད། གཟུགས་པོ་གི་ད་དེ་གཅིག་ཡོད་ར། རྫས་དེའི་ཐོག་ནས་གཅིག་ལྟ་ཡ་ཡོད་རེད། དེ་གའི་ལོ་5000་6000་གི་ང་ཚོས་འགྲེལ་བཤད་རྒྱག་ཐུབ་ཡོད་རེད། དེ་ལས་བརྒལ་རྒྱག་ཐུབ་ཡོད་མ་རེད། ས་གཞི་རིམ་པ་ཆགས་རིམ་དང་རྒྱུ་རྡོ་དེ་དག་གི་ཐོག་ནས་ཨ་ནི་ང་ཚོ་ལོ་རིང་གི་དུས་ཚོད་ཀྱི་བརྒྱུད་རིམ་གྱི་ད་ང་ཚོ་འགྲེལ་བཤད་ཅིག་ཡོད་རེད། འོང་དེའི་ཐོག་ནས་མ་གཏོགས་འཛམ་གླིང་སྒང་རྙེད་ཐུབ་ཡོད་མ་རེད། རྙེད་ཐུབ་མེད་པ་སོང་ཙང་ཨ་ནི་ག་རེ་རེད་ཟེར་ན། ང་ཚོ་གི་འཛམ་གླིང་གི་མི་རིགས་ཚང་མ་འབྱུང་ཁུངས་དེ་ཨ་ཕི་རི་ཀ་རེད་ལབ་དགོས་པ་དེ་ཨ་ནི་རྒྱུ་རྡོ་གི་དཔང་རྟགས་ལ་བརྟེན་ནས་འདུག་སེ་བྱས་ཆགས་ཡོད་རེད། དེ་ནང་བཞིན་གྱི་ཨེ་ཤེ་ཡ་རིག་པ་དེ་དང་མཚུངས་པའི་གི་ཨེ་ཤེ་ཡ་ཐོག་གི་ཨ་ནི་ང་ཚོའི་གི་གདོང་རིགས་འདྲ་ཡི་གི་མི་རིགས་ཚང་མ་དེ་འབྱུང་ཁུངས་དེ་བོད་ལབ་དགོས་པ་དེ་ག་རེ་རེད་ཟེར་ན། ང་ཚོ་རྒྱུ་རྡོ་གི་ཐོག་འདུག་བྱས་ནས་དངོས་པོ་གི་ཚུར་ཁ་གྲག་གི་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ཨ་ནི་བོད་ཀྱི་ཐོག་མར་བཤད་འགྲོ་རྒྱུ་དང་བོད་ཀྱི་ཐོག་མར་ཡོང་བཤད་འགྲོ། དེ་ནི་ང་ཚོ་སྐད་བརྡ་རིག་པའི་གི་ཐོག་ནས་དཔྱད་པ་ཞིག་བྱས་པ་ཡིན་ན་ཡང་དེ་ནང་ལ་བྱུང་གི་ཡོད། ང་ཚོ་བོད་ཀྱི་སྐད་དེ་ཨ་ནི་ཆ་ཚང་བ་བེད་སྤྱོད་ཟེར་ནས་མ་བཏང་བ་ཡིན་ན་ཡང་ཨ་ནི་ཅི། མིང་ཚིག་20 30 40 50 60 70 80 90 དེ་འདྲ་བེད་སྤྱོད་མ་གཏོང་ཚར་གི། ད་དེ་འདི་ཐོག་ནས་ཤར་ཕྱོགས་ཨེ་ཤི་ཡ་གི་ས་ཐོག་གི་མི་རིགས་དེ་སྐད་ཁྲིད་དེ་ཉན་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོར་དྲན་སྐུལ་གྱི་ཚུལ་གྱིས་ག་རེ་ཟེར་ན། རང་རང་སོ་སོ་ཤར་ཕྱོགས་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོའི་ཐོག་ནས་ད། ཨ་ནི་ཁོ་ཚོས་ང་ཚོ་བོད་ཀྱི་མིང་ཚིག་བེད་སྤྱོད་བཏང་ནས། ད་མིང་ཚིག་བེད་སྤྱོད་བཏང་ས་སྒྲ་འདྲ་པོ་ཡོད། ད་སྒྲ་འདྲ་པོ་ཡིན་ན་དོན་དག་སོ་སོ་གོ་ནས་ངས་དེ་ཚོ་བྲིས་ཏེ་ང་ཚོ་དེ་ནང་ལོགས་ཁུར་བ་ཡོད་མ་རེད། དོན་དག་གཅིག་དང་། སྒྲ་གདངས་གཅིག་དེ་འདྲའི་གི་ཚིག་དེ་སྐད་བྲིས་ཏེ་ཨ་ནི་རྣམ་པ་ཚོ་གི་བརྟག་དཔྱད་བྱས་ནས་ཞིབ་འཇུག་བྱས་ཡ་ཡིན། གྲངས་ཐོ་བསྡུ་རུབ་བྱས་ཡ་ཡིན་ན་དེ་ཡང་ག་རེ་བྱས་རེད་ཟེར་ཡ་ཡིན་ན། ཨ་ནི་ང་ཚོས་གི་དཔྱད་གཞི་བྱས་ཚར་གི་ཨ་ནི་ཆེས་གཞི་རྩ་ཆེན་པོ་ཞིག་ཆགས་ཡོད་རེད་ཟེར་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ག་རེ་བྱེད་དགོས་ཀྱི་རེད་ཟེར། ད་རེས་བླ་རྒན་གྱི་འདི་ཡི་ཐོག་ནས་བོད་ཟེར་བའི་གི་མིང་དེ་ངོ་སྤྲོད་བྱེད་ཡ་དང་། བོད་པ་ཟེར་བ་དེ་གོ་བ་ག་འདྲ་བྱས་ནས་དགོས་མེད་དང་། ད་དེ་སྐད་བྲིས་ཏེ་འགྲེལ་བཤད་བྱེད་ན་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཁ་སང་ད་རེས་འཛམ་གླིང་འདི་ཡི་ཐོག་ཏུ་ནོ། ཨ་ནི། འོ་ད། བོད་རིགས་ཚོ། ཨ་ནི་ཅི་ཕྱི་ནང་གཉིས་ཀྱི། ཨ་ནི་ཁ་གཏོར་མགོ་གཏོར་བཏང་གི་དུས་འདི་ལ་ཡ། ཨ་ནི་འདུ་ཤེས་དང་བཅས་པ། ཨ་ནི་ཅི་རྩ་མེད་བཏང་བའི་དུས་འདི་ལ་ཡ། ཨ་ནི་འདུ་ཤེས་དེ། ཨ་ནི་འཁྲུལ་པ་མ་ཡིན་པ། འདུ་ཤེས་རྣམ་པར་དག་པ་ཡིན་པ་དང་ཡང་དག་པ་ཡིན་པ་དང་འདུ་ཤེས་དངོས་པོ་དང་མཐུན་པའི་གི་དེ་འདྲའི་གི་འདུ་ཤེས་ཀྱི་ཆེ་མཐོ་གི་ཆེད་དུ་ནོ། ཨ་ནི་བླ་རྒན་གྱི་དེ་ནི་ད། ལེའུ་བརྒྱད་པ་དེ་ནི་ཡ། དེ་ཉིད་ཀྱིས་བོད་ཅེས་པའི་མཐོ་སྒང་གི་བོད་ཟེར་ན་མི་འདུག་བོད་ཟེར་གྱི་མིང་དེ་ཡི་མིང་དོན་དང་། ད་རེས་བོད་པ་ཟེར་གྱི་གོ་བ་ག་འདྲ་ཅིག་ལེན་དགོས་མེད། འོ་དེ་གཉིས་གཉིས་ཀྱི་ཐོག་ནས་ཨ་ནི་གཏམ་བཤད་དེ་བྱས་པ་ཡིན། ཨ་ནི་རྣམ་པ་ཚོ། འགའ་ཤས་ཀྱི་ཐུགས་ལ་བབ་པོ་བྱུང་སྲིད་ཀྱི་རེད། འགའ་ཤས་ཀྱི་ཐུགས་ལ་མ་བབ་པ་བྱུང་སྲིད་ཀྱི་རེད། ཡིན་ནའང་སྐད་ཆ་དེ་ཐུགས་ལ་བབ་དང་མ་བབ་ཀྱི་གནས་ཚུལ་རྩ་བ་ནས་མ་རེད། དེ། དངོས་པོའི་གནས་ཚུལ་དང་མཐུན་མ་མཐུན་ལྟ་ཡ་དེ་ཨ་ནི་གཙོ་བོ་དེ་རེད། དེ་ག་རེ་ཟེར་ན་ང་ཚོ། བླ་རྒན་ཡིན་ན་རྟོག་ཞིབ་པ་ཅིག་གི་ངོ་བོ་གནས་འདུག་ཡོད་རེད། རྟོག་ཞིབ་པ་དེ་གས་ཀྱི་ཨ་ནི་དམིགས་ཡུལ་འགྲོ་བ་དེ་དེ་རེད་མ་གཏོགས། ཨ་ནི་མི་སུ་དགའ་དང་མ་དགའ་དང་མི་སུ་ཡི་གི་སྣང་བ་འགྲོ་དང་མ་འགྲོ་བྱས་དེ་མ་རེད་ཟེར། དེ་ཚོ་ག་རེ་ཟེར་ན། ཨ་ནི། ད་ག་རེ་ལབ་དགོས། ད་ཆབ་སྲིད་པ་དེ་ཚོ་གི་ལས་ཀ་འདྲ་བོ་ཅིག་རེད། ཡིན་ནའང་ཆབ་སྲིད་པའི་གི་ལས་ཀ་དེ་བྱེད་རིང་གི་ཁྲོད་དུ་ནང་ལོགས་ནས་ཡང་དཀར་ནག་ཁྲ་གསུམ་ཡོད་པ་དེ་ཨ་ནི་ཅིག་རྣམ་པ་ཚོ་གི་དེ་གི་རྒྱབ་ལྗོངས་བྱ་དགོས་པ་དེ་ཧ་ཅང་གལ་འགངས་ཆེན་པོ་བརྩི་ཡོད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་རེས་རྣམ་པ་ཚོ་ནང་དེ་ནི་ཅིག་ད་ག་རེ་ལབ་རེད། ད་རེས་ཀྱི་གཏམ་བཤད་ཀྱི་བརྗོད་གཞི་འདི་ཡི་ཐོག་ནས་ཨ་ནི་བོད་པ་ཟེར་བ་དེ་གོ་བ་ག་འདྲས་ཅིག་ལ་ལེན་དགོས་མེད། འོ་འདུག་སེ་བྱས་ནས་རྣམ་པ་ཚོར་བཤད་པ་ཡིན། དེ་ག་རེ་རེད་ཟེར་བ་ཡིན་ན་བླ་རྒན་གྱི་མི་ཚེ་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ཨ་ནི་མིང་དང་སྣང་བ་ལ་འཛུལ་ཡི་གི་ཨ་ནི་གནས་ཚུལ་དེ་སྐད་བྲིས་དེ་ཡིན། དེ་རྣམ་པ་ཚོར་ད་རིང་འདི་འབུལ་བ་ཡིན། ཨ་ནི་རྣམ་པ་ཚང་མ་ལོ་ད་གལ་གནད་ཆེན་པོ་ད་ག་རེ་དེ་བླ་རྒན་གྱི་དེ་ཞུ་བ་ཡིན་ན་ག་རེ་ཡོད་རེད་ཟེར་བ་ཡིན་ན། ཕྱི་ནང་གཉིས་ཀྱི་བོད་ཟེར་གྱི་འདུ་ཤེས་ལྟ་ཡི་གི་དུས་ཚོད་དེ་ལ་ཡ་ཨ་ནི་འདུ་ཤེས་དེ་རྣམ་པར་དག་པ་ཅིག་ཡོང་བ་གི་ཨ་ནི་ཆེད་དུ་བླ་རྒན་ཕན་འབྲས་ཏོག་ཙམ་ཡོད་འོ་འགྲོ་བསམ་གི་བསམ་པའི་གི་ཐོག་ནས་ཨ་ནི་ཞུས་པ་ཡིན། ཨ་ནི་ཚང་མ་ལ་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པ་ཤོག་ཟེར་མཚམས་འདིར་བཞག་ཡིན། ཨ་ནི་གལ་ཆེ་གི་གནས་ཚུལ་རྗེས་མ་རིམ་པ་བཞིན་དུ་རྣམ་པ་ཚོ་ནང་ཨ་ནི་ཆོས་བརྒྱུད་ཡིན་གྱི་དུ་ཡོང་གི་རེད་ཟེར་དེ་ཞུ་ཡ་ཡིན།